ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་ཡིན་མཁན་དུ་འཇོག་པའི་དགའ་བྱུང་སོང་། ད་རེས་བརྙན་ཐུང་དེ་དཔེ་གལ་ཆེན་པོ་ཆགས་འདུག་ར། ག་ལ་ན་ད་རེས་ང་རང་ཚོ་གྲོང་སྡེ་16་གི་ལམ་ཁ་ག་ལ་ཞལ་འདེབས་ང་ལག་པ་ཡོད་རྒྱུ་བརྗོད་ར། དེ་ཆ་ཚང་ཞིག་འདུག་ཟེར་ནས་ཕ་ཨ་ནི་རྩིས་པ་དང་འདུག་སྤེ་ཤ་ཉར་མཁན་ལ་ཕ་སྤྲད་ཡིན། འོ་དེ་བྱས་ད་ད་རེས་ཆུ་ཚོད་5་པ་ལ་འདུག་ཚོགས་འདུ་ཚོགས་ཡར་འདུག་ར། འདི་པེ་ཤ་ཆ་ཚང་ཞིག་ཕར་ལོན་ཡིན། དམངས་མདུན་ལ་མི་མང་གིས་འདུག་ཟེར་ནས་སྐུ་ངལ་རེད་ཤག་འདི་རེད། སྟོན་གྱི་འདི་ཆུ་ད། གྲོང་སྡེ་16་ལམ་ཁ་གི་རྩིས་དེ་ད་གཙང་མ་གཙང་རྐྱང་དམ་ཚིག་ཚང་མ་འཁྲུག་ཡ་མེད་རྒྱུ་བྱས་གཙང་མ་གཙང་རྐྱང་། ད་ཊ་རན་སི་པེ་རེན་ཊི་ཨིན་ཇི་སྐད་མ་སོང་ཊ་རན་སི་པེ་རེན་ཊི་ཕྱི་གསལ་ནང་གསལ། ར། ད་འདི་ལས་ཀ་འདི་བྱས་རེད། ད་ང་ཚོ་བླ་མ་དཀོན་མཆོག་རྩིས། རེད་ད། ཨ་ནི་ཕལ་ཆེར་མགྱོགས་པོ་ད་ང་ཚོ་དོན་དག་འགྲུབ་ཡོང་དྲན་གྱི་འདུག་ཨ་ནི་མི་མང་ཚང་མ་ད་གྲོང་སྡེ་ཁག་ལ་སློང་། ང་ཚོ་ཞལ་འདེབས་སློང་ག་ཕེབས་དུས་ཨ་ནི་མི་མང་ཚང་མ་ངོས་ནས་ཨ་ནི་ལམ་ཁ་ཆེད་དུ་གང་ཐུབ་ཐུབ་ལྕགས་པོ་གྲོང་སྡེ་16་ལ་ཡང་རོགས་པ་གང་ཐུབ་ཐུབ་བྱེད་རོགས་བྱེད། ཨ་ནི་ཐུགས་རྗེ་ཆེ། རེ་བ་ཆེན་པོ་ཡོད། ཨ་ནི་ཁྱེད་རང་ཚོ་སྡེ་བ་སྐོར་ར་རྒྱག་དུས་ང་ཚོས་གང་དྲག་དྲག་གནང་ཡས་ཀྱི་ཨ་ད་བར་དུ་འབད་བརྩོན་བྱེད་བསྡད་ཡོད། བྱེད་དང་བྱེད་བཞིན་པ་ཡིན། ཨ་ནི་མ་འོངས་པ་ཡིན་ནའི་བྱེད་ཀྱི་ཡིན། ཨ་ནི་ང་ཚོ་ལ་རྒྱབ་སྐྱོར་གང་ཐུབ་ཐུབ་ཞིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་ལགས། ཨོ་ཁེ་ད། ཨོ་ཡ་སྤོ་དེ་ར་སི་ཐོ་ཆུ་ན། ད་ཚིག་གལ་ཏེ་རེད། སྐད་ཆ་བཤད་འདོད་འདུག་ཆུང་དུས་པེ་ཤ་ཉར་མཁན་བྱས་པེ་ཤ་རྩིས་པ། ད་པེ་ཤ་རྩིས་རྒྱག་འདོད་རེད་བྱས། ངེད་ལ་ཚོགས་འདུ་ཚོགས་ར་ཡ་དུས་དུས་གོ་ལ་ནི་རྩིས་པ་དང་པེ་ཤ་ཉར་མཁན་གཉིས་ཆ་འདུག་བྱས་ནས་བདམས་རེད། འདི་ཀི་ལིབ་ཆུང་ཆུང་ཞིག་ངས་བཟོས་རེད། ཨ་ནི་ཀི་ལིབ་དེ་ཁྱེད་རང་ཚོ་ལྟ་ར་ཡ། འདི་ནང་ལོགས་ལ་ནི་ག་ལ་རྩིས་པ་དང་ནི་པེ་ཤ་ཉར་མཁན་གཉིས་ཆ་འདུག་བྱས་ནས་འདི་བྱས་ཡོད་རེད། མེན་ཤན་བྱས་ཡོད་རེད། ཨ་ནི་བི་ཌི་ཡོ་དེ་ལྟ་རོགས་བྱེད་ཐུབ་འདུག་མ་རེད། དངུལ་ཉར་མཁན་ཁ་ཁ་བཞག་གིན། རྩིས་པ་ཁ་ཁ་བཞག་གིན། ར། ཨ་ནི་རྩིས་པ་ཉུང་ཨ་ནི། ལམ་ཁ་ལ་རོགས་པ་བྱེད་མཁན་གཉིས་བཞག་གིན། ལམ་ཁ་ལ་རོགས་པ་བྱེད་མཁན་ལས་ཀ་བྱེད་མཁན་གཉིས་བཞག་གིན། གཉིས་མཉམ་པོ་རྒྱག་དཔོན་སུ་ཡོད་ནས་འདི་ཡོད་པ་བྱེད། རྩིས་པ། རྩིས་པ་བསྐོས་ཡིན་རྩིས་པ། རྩིས་པ་སུ་བསྐོས་ན་ཡག་པོ་ད་ང་རང་གི་བསམ་ཚུལ་བཤད་ཡོད་ད། རྩིས་པ་འདི་ར་ཨ་ཅག་ཀ་མ་ཨ་སྦྱིན་པ་ལ་སྐད་ཆ་སྦྱིན་པ་ལ་ཅིག་ལབ་བྱས་ན། སྦྱིན་པ་ཡང་རྩིས་དང་འདི་འདྲའི་ཐོག་ལ་ར་གཙང་མ་བྱས་མོ་ཉན་པ་ཡོད་ར། མོ་ལ་དེ་ཡིན་གཅིག་མིན་གཅིག་རྩིས་པ་འདི་བྱེད་རོགས་བྱེད། ཨ་ནི་རྩིས་པ་དང་རྩིས་པ་འདི་བྱེད་རོགས་བྱེད་ར། དངུལ་ཉར་ཡ་དེ་རྩིས་པ་འདི་བྱེད་རོགས་བྱེད། དེ་བྱས་ད་དངུལ་ཉར་མཁན་དེ་ད་མི་བརྟན་པོ། ད་ནང་གི་པེ་ཤ་མཉམ་པོ་སྤྲད་སྤྲད་མ་བཏང་བྱས་གང་ཅི་གང་ལྟར་དངུལ་དེ་ཡག་པོ་བྱས་ནས་ཉར་མཁན་དེ་གཅིག་སུ་བཞག་ན་ཡག་ས་རེད། འོ་དེ་གཅིག་བཞག་རོགས་བྱེད། དངུལ་ཉར་མཁན་དེ་སུ་བཞག་ན་ཡག་ས་རེད། དེ་ད་གྲོགས་པོ་དངུལ་ང་ཉར་ལབ་ན་ངས་ཉར་འོ་གལ་མི་འདུག་ད། ར་ཡ། ང་ལ་ཉར་ལབ་ན་ངས་ཉར་འོ་གལ་མི་འདུག་ར་ཡ། འོ་ཡ། ད་དངུལ་དེ་ང་ལ་ཉར་ལབ་ས། ར། ད་དངུལ་དེ་ང་ལ་ཉར་ལབ་ས་ངས་ཉར་གི་རེད། ག་རེ་བྱེད་དགོས་འདུག་ག་འདྲ་བྱེད་དགོས་འདུག་དངུལ་དེ་ག་པར་བཅུག་དགོས་འདུག་ག་པར་བཅུག་དགོས་འདུག་ག་རེ་བྱེད་དགོས་འདུག་འདི་ངས་བྱེད་ཀྱི་རེད། རྩིས་པ་མཉམ་པོ་རྩིས་པ་མཉམ་པོ་ངས་འབྲེལ་བ་བྱེད་ཀྱི་རེད། ཕར་ཚུར་བཏང་རྒྱུ་དང་ག་རེ་བྱེད་ནས། འོ་ཡ། ཨ་ནི་དོན་དུ་གྲ་སྒྲིག་ཡག་པོ་བྱུང་ན། ལས་ཀ་འགོ་བཙུགས་པ་དང་ལས་ཀ་འདུག་འགྲོ་དུས་དངུལ་ད་ཆག་ཆག་ཆག་ལ་དངུལ་འགྲོ། ད་འདི་སྐབས་ལ་ཡང་མི་མང་ལ་ཡང་ཟླ་བ་གཅིག་གཅིག་དང་ཟླ་བ་གཉིས་གཉིས་བར་དུ་གཅིག་ཡང་མ་རོབ་ཚོད་འགྲོ་འདི་ག་ཞིག་འགྲོ་འདི་ག་ཞིག་འགྲོ་ཟེར་མ་བཤད་ཚུགས་ན་ཤེས་ཀྱིན་རོ་ཡ། འོ་འདི་བྱེད་ཀྱིན། འོ་ཡ་ད་འདི་འགྲིག་ས། ད་ག་ཅི་ང་ད་ང་རང་ཆགས་སོང་ཨ་དངུལ་ཉན། ད་ཁྱད་པར་མི་འདུག་ཀེམ་ལ་ཞབས་ཕྱི་ཞུས་ཚུགས་ན་ཞུ་ཡ་རེད། སོ་སོ་ངོས་ནས་ག་ཚོད་ད་བླ་མ་དཀོན་མཆོག་ཞུ་ཡ་རེད། བས་ནོར་འཁྲུལ་ཤོར་ན་ཁྱེད་རང་མི་མང་གི་ལབ་པ་དང་ནོར་འཁྲུལ་འདི་ཤོར་གི་འདུག་ད་ཟེར། དེ་འདྲས་མ་བྱེད་དེ་འདྲས་བྱེད་ལ་ནོར་འཁྲུལ་ཤོར་སྐྱོ་བ་ལ་ཁུ་སིམ། མཐོང་མེད་ནས་མཐོང་ཡོད་ནས་མཐོང་མེད་མཐོང་དེ་ནས་ཨ་ནི་ནོར་འཁྲུལ་རང་འགྲོ་ཤེས་ད་ལ་ང་། དང་པོ་ཁོ་རང་ལ་ཨོ་དེ་མ་དེ་དེ་ལས་ཀ་འདི་བྱེད་ན་ནོར་གི་འདུག་ད། དེ་འདྲས་མ་བྱེད་དེ་འདྲས་བྱེད་ལ་ན་ནོར་སྐྱོ་ཁོ་རང་བཀག་ནས་ལམ་ཁ་ཡག་ག་ལམ་སང་མོར་རྒྱབ། ག་རེ་ནས་ཡག་པོ་ཆགས་འགྲོ་འདི་ལ་ལབ་ཡ་ལ་གལ་དགོས་བྱུང་། ད་ཡག་པོ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་མི་འདུག་གཉིས་མི་འདུག་གསུམ་མི་འདུག་ལབ་ན་ཏག་ཏག་བདེ་བོ་མ་རེད་ད་ཡ། ད་འདི་ཡང་བསམ་བློ་དེ་ཡག་བསམ་གལ་ཤེས་རོགས། སུ་ཡིན་ནས། མི་མང་པོ་རེད། བསམ་བློ་འདྲ་མི་འདྲ་ལྟ་བ་ཁེ་ཆུ་སྣ་བ་ཁེ་ཆུ་འདྲ་མི་འདྲ་ཡོད་རེད། སྐད་ཆ་འདྲ་མི་འདྲ་སླེབས་ཀྱི་རེད། འདི་ལ་ཁྱད་པར་ཡོད་མ་རེད། ཡིན་ནའི་ལས་ཀ་བྱེད་མཁན་ལ་ཚང་མས་ཀྱི་ཡ། ད་ག་ལ་བ་རེད། རེག་སི་པེག་ང་ཚོས་ཨིན་ཇི་སྐད་མ་བཟོས་ནས་རེག་སི་པེག་དེ་བྱེད་དགོས་ད། ད་ག་ཅི་ན་ན་ཀེམ་གྱི་འགན་ཁུར་བྱས་ད་ང་ཚོ་ལས་འགུལ་ཆེན་པོ་ཞིག་སྤེལ་དུས། འོ་འདི་བསམ་བློ་བཏང་རོགས་ཞིག་འོ་ཡ་ད་རྩིས་པ་དང་པེ་ཤ་ཉར་མཁན་ཆ་ཚང་སོ་ད། དེ་ནི་ད་རེས་ཚོགས་འདུ་ཚོགས་དུས་ལ་མཉམ་དུ་ལ་འདུག་བྱས་ནས་ང་ལ་པེ་ཤ་དང་ཆ་ཚང་ཁྱོད་ཤོག་ལ་ས། ཨ་ནི་འདུག་བྱས་ནས་ད་རེས་ད་རྩིས་པེ་ཤ་པོ་ར་ད་རེས་ལོ་ཡ་བྱེད་ཡིན། ཨ་ནི་ད་རེས་ངའི་ལག་པར་པེ་ཤ་ཅི་ཡོད་མ་རེད། ད་པེ་ཤ་པོ་ར་རྩིས་སྤྲད་ཚར་ཡིན། ཨ་ནི་དེ་རྩིས་རྒྱག་གི་འདུག་ར། ཨ་ནི་ལ་ཐ་མ་ད་ཐག་ཆོད་ན་ཨ་ནི་འདུག་བྱས་ནས་ལས་ཡིན་ར་རྣམ་པ་ཚོ། འདི་པོ་ར་ཨ་ཁུ་བློ་བཟང་གིས་སྤྲད་རྒྱུ་རེད་དེ། འདི་རྡོག་རྡོག་ཅིག་ཁམས་ཚང་སྤྲད་ས། ཨོ་ཁོ་རང་ལ་ཅིག་ད་ ལཱ་སི་ཊི་ལ་ལཱ་སི་ཊི་དེ་བ་སླེབས་ས་ཨ་བུ། འོ་དེ་གི་ཡ་ནི། འདི་ཁྱོན་བསྡོམས་བྱས་འདི་ཨ་བུ་བློ་བཟང་གིས་བྱིན་ལ་སི་ཊི་ཊོ་ཊལ་འབུམ་གཅིག་འོ་དེ་བསྡོམས་བདེ་བོ་ཟེར་ཆེ། དེ་ཨ་བུ་བློ་བཟང་ག་ཅི་དེ། ཊོ་ཊལ་2,13807། འོང་དུ་ཆེ་ད། ལྷོད་ལྷོད་བྱེད་ཡང་ལས་ཀ་ལྷོད་ལྷོད་བྱེད་ཡང་རྩིས་ཡག་པོ་བྱེད། དཀོན་མཆོག་ཨ། གང་ཡིན་པ་འདི་སྐད་ཀྱི། པ་ད་པེ་ཤ་ཉོ་མཁན་གཉིས་ཆ་འདུག་སེ་བྱས་ནས་ད་རྩིས་རྒྱག་ཚར་སོང་། ཨ་ནི་པེ་ཤ་ཆ་ཚང་ཞིག་ཚང་ཚར་རེད་ད། དེ་ག་རང་ངས་བྱས་ད་དེ་ག་རང་རེད། 613195། ངས་ཊོ་ཊལ། ཨ་ཅག་དངུལ་ཚང་འདུག་ཨ་ཅག་ཨོ་ཡ། དེ་གོ་ར་ཡ་དེ་ཡང་དམངས་ལ་ལབ་ར་ཡ་ཡག་པོ་མི་འདུག་ཨ་ཡ། རེད་རེད། ཨོ་ཀེ་ཌན། ང་ལག་པ་ལ་ 6113000 དང་ག་ཚོད་རེད། བརྒྱ་དང་ག་ཚོད་ཅིག་འདུག་ར། ད་ང་ད་ལྟ་དངུལ་སྒོར་ཕར་ཤོག་གུ་དང་པོར་ཕར་སྤྲད་ཚར་ཡིན་ར། རེད་རེད། ཨ་ནི། འོ་དེ་ད་ད་རེས་པེ་ཤ་པོ་ར་ཕར་རྩིས་པ་དང་ཨ་ནི་པེ་ཤ་ཉར་མཁན་ལ་སྙིང་རྗེ་ཏུ་བྱས་ནས་ཕར་རྩིས་སྤྲད་ཚར་ཡིན། ཨ་ནི་ཨ་མ་མཉམ་དུ་ཁྲིད་ལེན་ར། མཉམ་དུ་ཁ་ལ་ད་ང་བི་རུ་ཤུར་བྱེད་དུས་ཡང་ཡག་པོ་བྱེད་མ་བྱེད་ན་ཡང་པེ་ཤ་ལེན་པེ་ཤ་ལེན་དཔེ་གལ་ཆེན་པོ་ར། ཡང་སྤྲད་མཁན་ཚོས་ཀྱི་དངོས་གནས་ར་ཁོ་རང་ཚོས་དཀའ་ལས་རྒྱག་གོ་ར། ཁོ་རང་ཚོ་ཕ་གི་ཕྱི་རྒྱལ་ལ་དངོས་གནས་ར་ལས་སླ་ཡོད་མ་ར། དཀའ་ལས་རྒྱག་གོ་ར་ཡ། ཨ་ནི་འོ་འདི་ཆེད་ད་ང་རང་ཚོ་ལ་རོགས་ང་རང་ཚོ་ཀེམ་ལམ་ཁ་ཆེད་དུ་ད་རོགས་པ་བྱེད་པ་ལ་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡ་ར་ཨ་མ། དེ་ར་ཡིན། ཨ་ནི་དེ། ད་ང་ཚོ་པེ་ཤ་པོ་དངུལ་པོ་རྩིས་སྤྲད་ཚར། ད་ནང་ལོག་འགྲོ་གི་རེད། འགྲོ་གི་རེད་ད། ཨ་ད་ར། འགྲོ་གི་ལ་ར་ཨ་ནི་དེ། འགྲོ་གི་འགྲོ་གི་ར་ཨ་ད་ར། འདི་ར་གི་འདུག་ཅེ། ཨ་ད་ར། བླ་མ་དཀོན་མཆོག་ད་གཟིགས་སྐོར་ད་གང་ནས་ཨ་མ། ལས་ཀ་ཡག་པོ་བྱེད་ར་ད་ཨ་ད་ར་གས་ཁྲིད་ལག་པ་ལ། སོང་ཙང་ཡང་དེ་མ་ཡ་ཀྲག་ཀྲག་འགྲོ་འདུག་ར་ཡ། ཨ་ད་ར་ཁྱི་ནི་ཡ་ཚ་སྐྱོ་དེ་ལང་ཀ་གི་ལ་ཚ་སྐྱོ་དེ་ད་ཡ་འགྲོ་དེ་ཤི་འགྲོ་དེ་ཤི། ཨོ་ག་ཟེར་རེད། གར་ལིག་པེ་སི་བཟོས་རེད། ཨོ་ཧོ་ཧོ་ར། ད་ཚུར་སླེབས་དུས་འདི་ནང་ལ་པེ་ཤ་ཁྱེར་སླེབས། ད་ཕར་འགྲོ་དུས་ཨ་ད་རག་རྒྱང་འགྲོ་ཡ་ཅོ། ཨ་ད་རག་རྒྱང་འགྲོ་ཡོད་ཆེ། ཨ་ཅོག་རེ་ཤི། འོ་དེ་དེ་ཨ་ད་རག་དེ། དེ་འུ་དེ། ཨོ་ཡ། ཨིན་འདྲེ་ཁར་ར་སོ་ཆེ། ཉང་རེ་ད། ལང་ཀ་གང་ཨིན་འདྲེ་ཁར་ར་སོ་ཆེ། ད་རེ། ད་འདི་ག་རེ་ལབ་ན་ད་ཆམ་པ་དེ་འདྲ་དང་ག་རེ་ཡིན་ནི་གི་དེ་ལ་ནི་ཆུ་ནང་ལ་བསྐོལ་ནས་ནི་འདི་བྱེད་ཐུབ་ན་ནི་དཔེ་མ་སྲིད་ མིད་པ་ལ། མིད་པ་དང་ག་རེ་ཡིན་ནི་ མིད་པ་དང་ག་རེ་ཡིན་ནི་ཨ་ནི་ཨ་ད་རག་ཇ་གི་གཏོང་དུས་ག་ལ། ཡག་པོ་ད། ཨ་ད་རག་ཅ་ཡི་ར་ག་ར། ད་ག་ཡི་མར་ད་དེ་ཨ་ད་རག་དེ་ག་ཡིན་ནི་ཕན་ཐོགས་ར་ད་དེ་ཡག་པོ། ཏིས་ཏིས། འོ་དེ་རེད་ཆེ། ང་ཚོ་ཀེམ་ལ་ཨེ་འདྲ་འགྲོ་ན་ལང་ཀ་ག་ ལང་ཀ་འགྲོ་ན། This my gift this. God. रास्ते में मिल जाता है। मिल जाता है ऐसा। पूरा ཞོགས་སྔ་པོ་ལངས་ན་ཨ་ནི་ག་རེ་ཡིན་ནའི་ཅིག་རག་གི་རེད་ལབ་ད་ཉན་མ་བསྡད་ལབ་ད་འོ་དེ་སོ་གེ་མ་ཇའོ། ད་སུ་ལས་རེད་ཅིག་ཚེ་གྲོགས་ལ་ལ་གི་ཟེར་དུས་ལྟར་ཨ་མ་ཡི། फिर शाम को भी ऐसे क्या बोलते हैं, एकदम ऐसे करके, लेजी करके मत बैठो, ऐसे जाएगा तो ऐसे मिलेगा। हाँ भाई, हमारा घर यहाँ से थोड़ा स्ट्रेट जाके लेफ्ट लेना है और स्ट्रेट जाना है, वहाँ पर मेरा घर आ जाएगा। ཚང་མ་ལོ་ལ། ཨ་ནི། ཚང་མ་ལོ་ལ། ཨོ་ཧ་क्या बोलना है बोलने से ཐུགས་རྗེ་གནང་། བཀའ་དྲིན་ཆེ། ལང་ཀ་དོན་དག་ལ་ངའི་བུ་ཐོག་ལ་ཡ་ཨིན་འདྲ་བྱས་ནས་ཨ་ནི། ཡིད་ཆེས་བྱེད་བྱས་དུས་དངུལ་དང་ཆ་ཚང་དུས་བྱས་ནས་ང་ལ་བཏང་བྱས་ནས་འོ། ད་རིང་ང་ཨ་ནི་ག་རེ་ལབ་ན། ཨ་ནི་ད་རིང་ད་ཀེམ་ནང་ལོགས་ལ་ཨ་ནི་མི་ཊིང་འདྲ་བོ་བྱེད་བྱས་ནས་ཨ་ནི་ཁ་སང་ཨ་ནི་མི་པེ་ཤ་ཉར་མཁན་ཨ་ནི་དངུལ་ཉར་ཨ་ནི་ལྟ་རྟོག་བྱེད་མཁན་ཚང་མ་ལོ་ལ་ཨ་ནི་ཨིན་འདྲ་བྱས་ནས་འགན་ཁ་ལོ་ད་ཐང་ན་ཐོན། དེ་ངས་ཚོགས་འདུ་ལ་འདུག་ ཚོགས་འདུ་ནང་ལོགས་ལ་ཨིན་འདྲ་ཅིག་བྱུང་རེད། ཨ་ནི་ད་རིང་དེ་ལ་ཨ་ནི་མི་མང་པོ་ར་སྐད་བཏང་ཨ་ནི་སོ་སོ་ནས་ཁ་ལོ་ད་ཡང་ལང་ཀ་དོན་དག་ལ་སློང་ཡ་ལ་ཨ་ནི་རླུང་ཡིག་དེ་ཚོ་པོ་ར་ལོ་རེ་ཌི་བྱེད། ཨ་ནི་མི་པོ་ར་ལོ་བགོ་བཤའ་རྒྱབ་ག་བ་བཏང་དགོས་ཡིན་ན་ཚང་མ་ཨ་ནི་སྤྱི་མི་གི་རེ་ཌི་བྱེད། ལི་ཌར་གི་ཨ་འདྲ་བྱེད་བྱེད་ནས་ཨ་ནི་ཚང་མ་ལོ་ལ་ཨ་ནི་དེ་དེབ་དེ་ར་འོ་འདྲ་བྱེད་རེད། ཚང་མ་ལོ་ལ་ཨ་ནི་བུ་ལ་ཨ་ནི་དེ་པོ་ར་ལོ་གི་འོ་ནས་ཁོ་ར་དཔེ་མ་སྲིད་རྒྱབ་སྐྱོར་དངོས་གནས་དྲང་གནས་དཔེ་མ་སྲིད་ཡག་པོ་གནང་གི་འདུག་བཀའ་དྲིན་ཆེ། འོ་དེ་ ལབ་ཡ་ཡིན། སྟོན་པ་ཐེངས། ཨོ་ཧོ་སྟོན་པ་ཐེངས། ཤུཀྲི་ཡ། ཨ་ནི་ག་རེ་ད་ཀྱ་བོལ་ན་ཧེ། Thank you very much. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། ད་དེ་ག་རང་རེད་རྣམ་པ་ཚོ། ཨ་ནི་ད་རིང་བརྙན་ཐུང་དེ་ཨ་ནི་འདི་ག་ཚོད་བྱས་ཡིན། ད་བརྙན་ཐུང་གནང་བ་འགྲོ་ན་ཡིན་གཅིག་མིན་གཅིག་like, share and subscribe བྱེད་རོགས་གནང་། ཇེ་ཧིན། ང་བརྩེ།